ཐོགས་བཅས་གཟུགས་ཅན་གྱི་ལ་དེ་ལ་ཐོགས་བཅས་ལ་གཟུགས་ཅན་གྱི་གང་རུང་བའི་ཁྱབ་པ་མི་འདུག་ངས་ལབ་དགོས། ཡ་ཁྱེད་རང་ཐོགས་བཅས་ཡིན་ན་གཟུགས་ཅན་གཅིག་པུ་གང་རུང་ཡིན་དགོས་ཟེར་ལབ་ཡོད་མ་རེད་བ། གཟུགས་ཅན་གཅིག་པུ་གང་རུང་ཡིན་ན་ཐོགས་བཅས་ཡིན་དགོས་ཟེར་གསུངས་པ་རེད་བ། རྩ་བའི་རྩ་འགའ་དེ་གསུངས་ཡོད་མ་རེད་བས་ཟེར་གི། མིན་ད་ད་ད། གལ་སྲིད་རང་སྐྱེ་མཆེད་ཡིན་ན་ཐོགས་བཅས་མ་ཡིན་གི་ག་རེ་བཞག་ཡིན་གྱི། མིན་ད་གི་རྒན་སང་། ག་རེ་བཞག་ཡ་ཡས། གཟུགས་སྐྱེ་མཆེད་ལས་ལོགས་སུ་རང་སྐྱེ་མཆེད་སྒྲ་སྐྱེ་མཆེད་དྲི་སྐྱེ་མཆེད་མིག་དབང་པོ་རྣ་བའི་དབང་པོ་ལ་སོགས་པའི་ལྷག་མ་ལ་ལ་ཐོགས་བཅས་མ་ཡིན་གི་ག་རེ་བྱེད་ཀྱི་ཚུལ། ཡིན་ན་ལབ་དགོས་ར་རྒན་གི་སང་། གཟུགས་11་མ་གཏོགས་བཤད་མི་འདུག་ཟེར། ཨ་ནི་རྡུལ་ཕྲན་ཆ་མེད་དེ་ག་རེ་རེད་ལབ་དགོས་ར་ད། ཁྱད་ཡོད་མ་རེད། རྩ་ཡིན་ནི་གཞུང་གི་ནང་གསུང་ཡ་དེ། ཁྱེད་ང་དྲི་གིན་པས། མིན་ཁྱེད་རང་དེ་རིང་མ་གཏོགས་དཔེར་ན་རྡུལ་ཕྲན་ཆ་མེད་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། ཁ་ཁ་རྣམ་པར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་དགེ་མི་དགེ་ཡིན་གི་ཟེར་དགོས་པ་དེ་བདག་མེད་དང་བདག་མེད་དབང་དུ་བྱས་ནས་གསུངས་ཡོད། ད་ལྟ་ལུང་དོན་བཞག་ན་ད་ག་རང་རེད་ད། ན་མ་ཡིན་ན་སྣང་སྲིད་དྲི་མེད་གཟུགས་སུ་དང་འཕེལ་དང་མ་ཞི་ལོག་སོགས་ཞེས་བཤད་པའི་སྐབས་སུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མེད་གཏན་མེད་ཐོགས་མེད་ཀྱི་གཟུགས་ཡོད་པའི་ཕྱིར་ཟེར་ན་འགྲེལ་བཤད་ག་ནས་འགྲོ་གི་རེད། ཆོས་ཅན་ཆོས་ཅན་གཟུགས་ཡོད་པའི་ཕྱིར་ཟེར་འགྲེལ་བཤད་ག་ནས་འགྲོ་གི། ཟེར་གྱི་མེད་ད། བུམ་པ་ཤེས་པ་ཟེར་མཁན་དེ་བུམ་པ་ལས་ངོ་བོ་ཐ་དད་པ་འདོད་དགོས་པའི་རྒྱུ་མཚན་ཁུར་ཤོག་ཟེར་གི་བྱེ་བྲག་སྨྲ་བའི་ལུགས་ལ། རྫས་གྲུབ་འདོད་ཀྱི་འདུག་ཨ་ལ། རྫས་གྲུབ་འདོད་ཀྱི་དེ་ཟེར་གི་བ་རེད་དེ། ད་གཞུང་ཆ་ཚང་ལ་གསུངས་འདུག་ཨ། དེ་ངས་བཀོད་བྱ། ད་ཁྱོད་ལུང་མི་ཚོ་འགྲེལ་བཤད་མི་འདུག་རིགས་པའི་འགྲེལ་བཤད་མི་འདུག་རིགས་པའི་འགྲེལ་བཤད་ཁུར་ཤོག་ཁོ་རེ། རྒན་གྱི་ད་ལྷོད་ལྷོད་བྱས།